Big་man. Hello guys. ད་ད་ལྟ་དེ་ཞོགས་ཀའི་སྔ་པོ་ཆུ་ཚོད་7་དང་46་རེད། ཨ་ནི་ཆུ་ཚོད་དེ་མ་དེ་ནས་ཡོད་ད་ད་ད། ད་ང་ད་ལྟ་འབྲས་སྤུངས་བློ་གསལ་གླིང་ལ་འགྲོ་བསྡད་ཡོད། འབྲས་སྤུངས་བློ་གསལ་གླིང་ལ་འགྲོ་བསྡད་ཡོད། འབྲས་སྤུངས་བློ་གསལ་གླིང་ལ་མི་ཚ་བོ་ཅིག་བསྐོས་ར། དེ་ནས་ཡ་ཇར་ནི་དེ་ཡ་མུ་མཐུད་འདུག་ར། ད་ནི་ད་རིང་ང་ས་ཆ་ད་རིང་ང་ཝཱ་ར་ཎ་སི་འགྲོ་ཡ་རེད། ཝཱ་ར་ཎ་སི་དེ་ཨ་ནི་དཔེ་སི་པེ་ཤལ་ཆགས་བསྡད་ཡོད་རེད་ད། ཡ་དཔེ་སི་པེ་ཤལ་ཆགས་བསྡད་ཡོད་རེད། ཨ་ནི་ཡ་ད་ར་རེད་ད། དཔེ་སི་པེ་ཤལ་ཆགས་བསྡད་ཡོད་རེད། ངེད་ཀྱི་ཨ་ནི་ཆུང་དུས་ནས་འཚར་ལོངས་བྱེད་ས་དང་ཨ་ནི་དུས་ཚོད་མང་པོ་སྐྱེལ་ཡོད་རེད་ད་ཕ་ལ་ཡ། བྱས་ཙང་ང་ད་འགྲོ་ཡ་འབའ། ཨ་ནི་རྡོ་རྗེ་གདན། རྡོ་རྗེ་གདན་དེ་ནས་ཡོད་ད་ཞོགས་ཀས། ད་དེ་འབྲས་སྤུངས་བློ་གསལ་གླིང་སླེབས་སོང་ཨ། དེ་ཅ་ལག་དེ་བཞག་ཡ་འབའ། ཁ་ས་དེ་ལ་ཟམ་གདོང་རིན་པོ་ཆེ་གི་ཁ་ས་ལ་དེ་ཟམ་གདོང་རིན་པོ་ཆེ་གི་འདི་ཚོགས་དེ་རེད། གསུང་ཆོས་བཀའ་སློབ་གསུང་ཆོས་དེ་བིལ་ལ་གནང་རོགས་བིལ་ལེ། དེ་ལ་དགོང་དག་མང་ཆེ་ལ་དྭགས་མི་དགོངས་མ་ཚུད་ངེས་ནས་འདུག་དེ་འདྲ་ལ་དེ་འདི་བྱེད་ཀྱི་འདུག་ཊེན་སི་ལེཊ་བྱས་ནས་འདི་བྱེད་ཀྱི་འདུག་ཞུ་འདོད་སྐྱོར་གྱི་འདུག་ཡ། འོ་འགྲོ་རེ་ཞིག་གའི་སི་ད་དེ། འོ་ད་དེ་ག་ཡ་སི་ཊེ་ཤན་སླེབས་ས། ཨ་ཤ་མཉམ་ལས་ཡིན་པ་ད། ག་ཡ་སི་རེ་ལི་ཊེ་ཤན་ད། མེ་འཁོར་བབས་ཚུགས། ཚ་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 ད་ཨ་པ་མི་ད་ད་མི། ཕྱི་ལོགས་ད་ཕྱི་ལོགས། ཕྱི་ལོགས་ད་ད་མི་ཡ། ནམ་བར་ཝན་དེ་ཁྱེར་ད་རྒྱབ་ལོགས་རོགས་ཞུ་ཁོང་ཅན། ཝན་དེ་ཕར་ཡོང་ཁོང་ཅན་ལ། ད་ཧོ་ད་ད་ཞུ་མ་ཤི། ཡར་རྒྱས་ཞུ་ད་ད། ཡར་རྒྱས་ཞུ་ད་གི་སྐད་ཆ་རེད་འདུག་ར་ཡིན་ནའི། ཁྱད་མཚར་སུ་གི་རྒྱ་ག་བ་ལས་སོ་སོ་འགྲོ། དམ་པ་འཇོམས་མ་བ་ཅེ་དུས་མོ་གོ་ར་གོ། དུས་ཚོད་ཞེ་དྲག་མེད་ན། ཧོན་ཏ་ལེ། ཁོ་གི་མང་པོ་དམ་ཤར་ཁ་བཏང་ཡ་རེད། འདུག་སེ་འགྲོ་ཡ་ད་འདུག་སེ་འདུག་སེ་མ་འགྲོ་ཤ་ཁ་ཏོ་ར། མི་དཔོན་ངོ་དེ་ཡ་ཆོ་ར་མོ་མི་དཔོན་ངོ་དེ་གཅིག་ད་ག་རེ་ཞིག་ལ་ན་མི་ནས་ཕ་ཡི་པི་ལེཊ་ཕོམ་འདི་བཟོས་དེ་དོ། འདི་ཆ་ཚང་ཚུར་ལས་ད་ང་ཚོ་རམ་པི་ལེཊ་ཕོམ་གཅིག་ལ་ལས་ཤི། ད་བྱས་ཙང་ང་ནི་ཚང་མ་འདི་ན་འགྲོ་ཡ་རེད། ཨོ་ཁེ། ཡར་རྒྱས་ཞུ་བཏང་དེ་ཤི། ཝེ་ཊིང་ཧོལ་དོ་ད་དེ་ཝེ་ཊིང་ཧོལ། ཝེ་ཊིང་ཧོལ་ཧོལ་ཝེ་ཊིང་ཧོལ། ཨ་མ་གི། ཝེ་ཊིང་ཧོལ་ཊོབ་རེད་ད་དེ། དེ་ལས་ཡག་ཡོད་མ་རེད་ད། ཝེ་ཊིང་ཧོལ་དེ་ལས་ཡག་མཐོང་མ་སོང་ད་བོ་ད་ཡ། ཊོབ་རེད་དཔེ་ཡག་པོ་ད། ཝེ་ཊིང་ཧོལ། མོ་ས་ད་གོང་ད་ཡི་ད་ཡི་ཆེ། ཀ་ཅོ་རི། ཅི་ཀན་བི་ར་ཡ་ནི་སྒོར་མོ་100་རེད་ད་གི། ག་རམ་100་རེད་ད་ཡ། ག་རམ་300་རེད། ཀ་བབ་སྒོར་མོ་100་བྲིས་ཡོད་ཡ། ཡིན་ན་ཟ་ཁང་སྒོ་རྒྱག་ཤི་ད་ལྟ། ཡིན་ནའི་ཟ་ཁང་མི་འདུག་ད་ཧ་ལ་ཡ། ད་ལྟ་ཟ་ཁང་དེ་མེད་ས། ཧེ་བོ་བྱས་མི་འདུག་ཁོ་ད་ཡོད་ད་རྒྱག་ཤི། ཨ་ནི། ག་ཡ་གི་པི་ལེཊ་འདི་སི་ཊེ་ཤན་ཆ་ཚང་མི་འདུག་བཟོས་ཏེ་ཆ་ཚང་འགྲོ་ཤི་ད། ཆ་ཚང་འགྲོ་བཟོས་ཏེ་ད། ལོ་གཉིས་བྱས་ནས། ལོ་གཉིས་བྱས་ལ་ཨ་ཕ་སེང་ང་། ཨ་ཞང་གི་ལོ་གཉིས་འགོར་དགོས་ལ་སི་ད། ལོ་གཉིས་ས་ནས་ནི་ཊོབ་ཡིན་ས་ད། དེ་ནས་གནམ་གྲུ་སླེབས་མ་རག་ནི། གནམ་གྲུ་སླེབས་མ་རག་གནམ་ཐང་ནས་ཞུ། ལམ་ཁ་འགྲོ་རག་ནི། ལམ་ཁ་འགྲོ་རག་ཡ། ཊེ་རེ་ཝེལ་ཨེ་ཇེན་ཊི། འདི་གི་མདུན་དུ་ཞེ་དྲག་ཡག་པོ་བཟོས་མི་འདུག་རྗེས་མ་ལྐོག་ལྐོག་གོ་ར། ཊོབ་རེད་ད། བི་ཧར་ཡུ་པི་བི་ཧར་ཊོབ་རེད་ཨ། བ་བ་མི་ཞུ་དུ་ད་མི། མི་ཞུ་དུ་ད། བ་བ། སྒོ་གསུམ་འདུག་སྒོ་གསུམ། དེ་ཅིག་དང་ཀྱི་མ་ལ་ཕ་ཞིག་ཨ། དེ་ཡུ་ཚུ་སྒོ་ཐེ་བ་རེད། དེ་ཡ་ཟིས་རེད་རག་དེ་ཡང་གི་ཅིག་ཚེ་སེ་ཅིག་ཝན་ཌ་ཇོ་ལ་ཁོ་མ་ཇོ་ན་ཇོ་ཁོ་ཁོ་ཁོ་རེ་སར་ཁོ་ཁོ། ཨོ་ཁོ་མ་ཡེ་ཀྱང་སོ། དེ་ཀྱང་ཡོང་གི་མི་འདུག Nice. अरे पहले उतारने दो। ཨོ་ད་ ད་ཊེན་སླེབས་འདུག་ད། T4 Vande Bharat right time ཆུ་ཚོད་དེ་ལྟར་ཐུག་ཡོད། ཆུ་ཚོད་ག་ཚོད་རེད། 9་དང་སྐར་མ་47། ག་ཚོད་རེད། ང་ཚོ་ཊེན་ཐང་རེད། 9་དང་50། 50་རོ། ཏག་ཏག་སླེབས་ཡོད་རེད་ད། ཟིན་ཡོད་རེད་ད་དེ། Wow, Bihar དེ་ཡ་ཟིན། དེ་ཡ། ཡ་དེ་བཏང་མཁན་རྒྱ་གར་རོ་ཡ། Vande Bharat ཟིན། བཏང་མཁན་གཞུང་གི་རོ་ཡ། བི་ཧར་འབྲེལ་བ་མེད། བཀག་ཡོད་རེད་ད་ཉི་མ་ད། ད་སླེབས་འདུག་ད་ཝན་དེ་བྷ་རད་ག་ལེ་ག་ལེ། ཇག་པོ་འདི། རེད་ད་ལེ། མི་དོན་གཅིག་བར་ད་ཉན་ལ། རེད་རེད། ཝ་ར་ཎ་སི་ཇང་ཤན་སླེབས་ད། ཨ་ཡིན་གྱི་ཤེལ་སྒོ་ནག་པོ་ར་མཐོང་མིན་ད་ལེ་ལ། ཝན་དེ་བྷ་རད་ཨོ་རེན་ཇི་རེད། ཝན་དེ་བྷ་རད་ཨོ་རེན་ཇི། ཨོ་ཀེ། ཀེ་ད་མ་སི་ཕོར་ཧོ་ཊི། སིཊ་ནམ་བར་ག་ཚོད་རེད་ང་ཚོ། 75་དང་76། 75་76་ཡ། ཨོ་ཡ་ཡ་འགྲོ་འདུག་གེ། ཡ་འགྲོ་གི་ར་ཡ། ཨོ་དེ་བཀག་ས་ནི་བཀག་མི་འདུག་ཨོ་དེ་ཏག་ཏག་བཀག་ཁོ་ར་དེ་ཚར་གི་རེད། C3་རེད་དོ། C4་ཡ་རེད། C4་འདི་རེད་དོ། ཀ་ཤ། C4་ཏག་ཏག་བཀག་ཡ་ཤ། 76་ལ་འདི་ཟུར་དུ་ཨ་ཡོད་ད། 75་དང་76། ཨོ་ཀེ། 76་ད་ད། དེ་ལ་གོ་ལ་ཅི་མི་འདུག་ཡ། 1 to 76 7 དེ་རེད་ཤག 75་76་དེ་རེད། ཝན་ཁ་དོ། བྲེལ་བ་ཡོད་མ་རེད་ད། ཚང་མ་ལ་གོ་སྐབས་ཡོད་རེད་ད། ད་ས། རེད་རེད། ད་སོ་སོ་བྱས་ནས། འཚང་ཁ་རྒྱག་དགོས་ཡོད་མ་རེད། འཚང་ཁ། འཚང་ཁ་རྒྱག་དགོས་ཡོད་མ་རེད་ར། དང་པོ་མི་ཐོན་བཅུག་མི་མང་ཐོན། མི་མང་ཐོན། དེ་ནས་ཡར་འཛུལ། ར། འོ་ལགས་སོ། ད་ནང་ལོགས་འཛུལ་ར། ཨོ་ག་ནས་ད་ཤ་བདེ་བོ་དེ་ད། ད་ནི་སྐྱིད་པོ་འདུག་སྐྱིད་པོ་འདུག་ད་འཛུལ་ས་ཡིན་ད། ཊེན་ནང་ཤོར་མོ། ཚོད་དེ་ཟིན་ལང་དོ་ཡང་། ཨའི་ཊེམ་ལས་ཅོ། ཏག་ཏག་ཆུ་ཚོད་ཐོན་ར་དེ་ཏག་ཏག་ཨ་ནི་རན་ཆི་ཊུ་ཝ་ར་ཎ་སི། ཨོ་ཀེ། ད་དེ་ཤ་ས། ནི་ཁ་འདོན་འདོན་ས། ང་ད། ཁྱེད་རང་ཉལ་བསྡད་རོ། ཏིས་ཨེ་ཌིཊ་བྱེད། ཉལ་བསྡད་པ་མང་ཆེ། ཨོ་ཀེ། ད་ཝ་ར་ཎ་སི་ལ་ན་ཁ་ཐུག་འགྲོ་བ་ར། ངལ་གསོ་རྒྱག་ཡ་ཡོད་མ་རེད་ད། ངལ་གསོ་རྒྱག་ཡ་ཡོད་མ་རེད་ད་ཝེ། ངལ་གསོ་ཚན་ཚན་ང་རྒྱག་ཚར་ད་ག་རེ་རྒྱག་ཡ་འདི་གང་ཚར། ང་ཆུ་ཆེ་ཆུ་ཆེ། Okay. Okay guys, let's go. ད་གའིས་ད་ང་ཚོ་མུ་གལ་ས་རའི་སླེབས་ས། མུ་གལ་ས་རའི་ལབ་ན་ད་ང་ཚོ་གི་ཟམ་པ་གི་ཚུར་སར་སླེབས་རེད་ཡོ། ཟམ་པ་ཕ་སར་འགྲོ་ན་ཝ་ར་ཎ་སི་སླེབས་ས་འགྲོ་རོ། ད་ང་ཚོ་དེ་ཁ་ལག་འགྲོ་སླེབས་ས་ད་ག་ག་ད་ས་ས་ཡིན་པ། ཨ་ཤ་ཡིན་ས་ས་ད། གྲོགས་པོ་སླེབས་ས་ཨ་ཤ། ཁ་ལག་ཟ་ས་ནས་སླེབས་སོ་ལ་སོ་ཨ་ཤང་གི། འདི་སྔོན་ལ་ང་ཚོ་སི་ནེག་ཤོ་ཞིག་ལ་དང་པོ་ཡོ། དེ་ནས་ཉུང་ཁ་ལག་འོར་ལས་ཤ་ཡ་ཆོ། ནས་འགྲོ་བདམས་མེད་ད་ཁ་ཊེན་ད་ཉོ་ཊི་ཀེ་ཊི་ཏོ་དུ་ཡོད་ནོ་ཁོ་བདམས་མེད་ད་ཧ་མ་སི་ད་ཉོ་ནས་ཡོད་ས་རོ། བྱས་ཙང་ང་ད་ཚ་ས་ཊི་ཀེ་ཊི་ཁ་ལག་མ་བདམས་ན་ཡོད་མ་རེད། ཅིག་མ་རེད། ད་ཡོད་མ་རེད། བདམས་ན་ཐོབ་ཐང་ཡོད་ལེ་མ་རེད། འོ་འདི་རེད། ད་ནེག་སི་ཊེ་ཤན་འདི། དིན་དཡལ་ཨུ་པ་དྷྱ་ཡ་ལས་ད་ལྟ་དིན་དཡལ་ཨུ་པ་དྷྱ་ཡ། ཁོ་ཚོས་མུ་གལ་ས་རའི་མིང་ཅན་ཅིག་ད་དིན་དཡལ་ཨུ་པ་དྷྱ་ཡ་ལ་བྲིས་ཤོག་དེ་ནས་ད་ཡ་མི་འགྲོ་མཁན་ཚང་མ་ད། དེ་ད་གཅིག་པར་ངེས་ཅན་ཧུབ་ལི་ལ་ཡོད། ཨོ། ཤི་རི་སི་དྷོ་ག་རེ་རིན་པོ་ཆེ་སོ་མི་ཅེར་སི་དྷོ་ར་མ་སོ་མི་ཡིན་ན། ག་རེ་ཡིན་ད་མིང་དེ་སི་དྷོ་ར་མ་སོ་མི། ཡིན་ན་ལ་ངེས་ཡོད་མ་རེད་ད། ཧུབ་ལི་སོ་ཧུབ་ལི་ར་ལེ་རེད་ད། ག་ལེ་ག་ལེ་ཆགས་ཆགས་རེད་ད་སི་དྷོ་ར་མ། ཆགས་མ་ཆགས་མ་ཆགས་ཟེར་མ། འོ་འདི་ཨ་ཤ་ང་ཡི་གྲོས་བསྡུར་བྱེད་འདོད་ཡོད་ད། མིང་ཅན་བྱས་ན་རྒྱུ་ལོ་མང་པོ་བྱས་ནས་ཆགས་རེད་ལོ་མི་གི་སྐད་བཤད་ལ་འགྱུར་བ་འགྲོ་རེད་ལ་ཡ་ཅོ། ཆགས་ཡིན་པར་དེ། མི་ང་འདི་མ་ལ་རང་ལ་ར་ག་ལེ་ག་ལེ། འདི་མ་བྲིས་འདི་མ་བྲིས་ན་ཡིག་ཆ་ནང་ཅིག་མ། ཨོ་ཀེ་ད་འོ་འདི་གྲོས་བསྡུར་འགྲོ་འདིར་ལ་འདི་ལ་གི་པྲ་ཡག་པྲ་ཡག་རཱཇ་པྲ་ཡག་རཱཇ། ལ་གི་ད་ད་ཧ་གི་གམ་ཧ་གོ། པྲ་ཡག་རཱཇ་ད་ལས་འདུག་ག་ལེ་ག་ལེ། ད་མེ་ཉི་མ་ཨེ་ལ་བ་རེད་ད་འདི་ན་ཆེ། ང་ད་ཨེ་ལ་བ་ད་ལས། མེ་ད་ལ་གི་ཧ་གོ་མར་ཇ་མ་ཀ་ཇ་མ་ཇ་མ་ལོ་ཅུ་ཞེ་ད་ཨ་པ་ལ་གོ་འགྲོ་གི་ན་འགྲིག་གི་རེད། ཨ་འདི་ལ་ཨ་ལ་གོ་ལེ་བས་ན་སང་མ་ཨ་ལ་བ་ད་ལ་གོ་འགྲོ་ན་ལོ་ཞེ་ཞེ་འདི་པྲ་ཡག་ལ་ད་གོ་གོ་ཨ་ཅག་ཨ་ལ་བ་ད་ན་ཨེ་ལ་གོ་འགྲོ་གི་འགྲོ། ཀོ་མེན་ཊི་ཡ་གའི་སོ་ལ་ཨ་ལ་བ་དེ་ཨ་ལ་བ་ཁྱོད་ཚོ་གི་ཨ་ལ་བ་ལས་ཀྱི་པྲ་ཡག་རཱཇ་ལས་ཁྱོད་ཚོ་པྲ་ཡག་རཱཇ་ཆགས་འགྲོ་ད་ག་ལེ་ག་ལེ་ལོ་50་རྗེས་ལ་བེད་ཤི་ཚུགས་འགྲོ། ལོ་50་འགོར་གི། ལོ་50་རྗེས་ནས་ལོ་50་ས་ནས་ཀོ་མེན་ཊི་དེ་གོན་ཐལ། After 50 years. After 50 years. Research དེ long term research. ཨ་འདི་ཊེན་ནས་འགྲོ་ཤེས་ས་ད་ད་སྒུག་དེ་ཤི་དེ་ལ་ཧོལ་ཏིས་རིང་ང་ས་ར། ཊེན་ཡག་པོ་དེ། ཨ་ལེ་ཨ་ཤ་དང་པོ་ཐེངས་མ་དང་པོ། First time ཐེངས་དང་པོ་ད། ཐེངས་དང་པོ་མི་དེ་ཝན་དེ་བྷ་རད་ན་འགྲོ་ཡིན་ལ་སོ་ཨ་ནི་ཚོ་ཨ་འགྲོ་གེས་ལེ་ཡོ། ཡག་པོ་འདུག་ཁ་ལག་རྐྱང་རྐྱང་སན་ལེ་བ་འདུག་ག་ཡ་ནས་འདི་བ་འདུག་ཡ་ལེ་བ་ད་བྱ་སྤྲད་སོང་། ཞོགས་ཀས་ནི་པ་ས་ར་རྒྱག་རྫས་ག་ར་དེ་ནི་ཚུར་སླེབས་ནས་ཅིག་ཟ་ཟ་ཚར་ཡ་མི་འདུག་ཡང་འདི་ཟ་ཚར་མ་ཚར་ཁ་འདོན་བྱེད་ཚར་ཡང་འདི་ལ་ཁ་ཉུང་ཁ་ལ་ལས་ཆོག་ད་ཁ་ལག་ཟ་མ་ཚར་ངས་ཀི་ཞིག་ལས་ཆོག་ད་ལས་ཡིན་ཁོང་ཚོ་ཁ་མི་ལས་འགྲོ་བྱེད་ཀྱི་ཡོད་ས་ར། ཡིན་ཁ་འདོན་བྱེད་ཨ་རམ་ཅིག་ཟ་ག་བྱེད། དེ་འདྲའི་ལྷོད་ལྷོད་བྱེད་ར་བྱེད་ཡ་མེད། གཞན་པ་ཊེན་ག་འདྲ་ད་ཅིག་འགྲོ་སྟངས་ཅིག་ལོགས་ཀ་ར་ག་འདྲ་འདུག་ལོགས་ཀ་ག་འདུག་ལོགས་ཀ་ལོགས་ཀ་ཁར་འཚང་ཁ་དེ་ཡོད་མ་རེད། ཨ་ནི་ཅིག་འཚང་ཁ་རྒྱབ་ས་ཡང་མི་འདུག་སྒོ་རྒྱབ་བཞག་གི་འདུག་ད་ཡིན་ན་ད་ལྟ་ཁོང་ཚོ་གི་རི་ལི་ལྕགས་ལམ་ཅིག་ཡོད་ར། རེལ་ཝེ་ཊེ་རེག་ཊེ་རེག་འདི་ད་འདོད་བཟོ་བཅོས་མང་པོ་རྒྱག་གི་འདུག་གང་ཟེར་ན་དཀྱིལ་མ་ག་དྲག་ག་དྲག་ག་དྲག་ཚོ་ཆ་འདྲ་བོ་བྱས་ན་བུད་ཡ་ཉེན་ཁ་འདུག་ཁྱི་བ་ལམ་ཁ་འཇམ་པོ་འདི་མི་འདུག་ཤོར་འཇམ་པོ་ཞིག་འགྲོ་གི་འདུག་རི་ལི་འདི་ཁག་ཡོད་མ་ད། འདི་བཟོ་བཅོས་ཆེན་པོ་རྒྱག་དགོས་ར། ལམ་ཁ་ཊེ་རེག་འདི་ལ་ཡང་ལྕགས་ལམ་འདི་ལ། འདི་གང་མགྱོགས་པོ་ཞུ་བཏང་གི་འདུག་ད། 130་130་འགྲོ་གི་འདུག་ཡ། ཡ་འོ་འགྲོ་རེད། ད་ཤང་ཐེངས་མ་དང་པོ་རེད། ང་ད་མང་པོ་དཔེ་འགྲོ་ས་ཡིན་པ། ཨ་ནི། ད་འགྲོ་རེད། ད་ཧོན་དེ་བར་ཚར་གཅིག་འགྲོ་ཡ་འགོ་ཚུགས་ས་ན། ད་སི་ལི་པར་དེ་གཞུག་མ་སི་ལི་པར་དེ་སི་ལི་པར་ཅིག་ཡ། སི་ལི་པར་དེ་གཅིག་འགྲོ་ཡ་འགྲོ་ཡ་ཅིག་ད་གཞུག་མ་ཡ། ཨ་ནི་གཞན་པ་ཅེར་ད་ད་ར་རེད་ནོར་མལ། ཨ་ནི་ཨེག་ཛི་ཀིའུ་ཊིབ་ཀི་ལ་སི་ལས་ཅིག་རེད། རྐུབ་བཀྱག་དེ་ཆེ། སྐོར་ར་རྒྱག་གཉིས་གཉིས་མ་ཤེས་མ་རོ། སྐོར་ར་རྒྱག་ཡ་སྐོར་ར་རྒྱག་ཡ་རོ་རེད་རེད། སྐོར་ར་རྒྱག་ཨ་ནི་གཉིས་གཉིས་མ་ཤེས་དེ་ཡ་ཡོད་མ་གསུམ་ཡོད་མ། གཉིས་ཡོད་གཉིས་ཡོད། གཅིག་ཡོད་རེད། ཁོ་ཡང་ང་སྐོར་ར་རྒྱག་འོ་ར། ཨོ་འགྲོ་རེད་ད། Alright guys, ད་གངྒཱ་ལི་ར་ཏྲ་ག་ཚོད་ལྟ་བ་ལ་ག་ལ། ཨོ་ཧོ་ད་ལེས་ད་གངྒཱ། ཆུ་མོ་གངྒཱ་ལེས་ད་ད། རྒྱུན་རིང་པོ་ཅན་མཐོང་སྐད་ཀྱ། རྒྱུན་རིང་པོ་ཅན་མཐོང་ད་གངྒཱ། ཆུ་ཡག་པོ་དེ་གངྒཱ། ཆུ་ཡག་པོ་དེ་ད་འོ་སུ་ར་དེ་གམ་ར་ད། ཆུ། གེ། དེ་ཝན་པར་གེ་དེ། Wow. Ganga, देखो ना guys, Ganga. Wow. ཨ་ལེ་རོར་ད། Alright guys, ད་ང་ཚོ་ཝཱ་ར་ཎ་སི་སླེབས་སོང་ཨ་དེ། ཝཱ་ར་ཎ་སི་ཇང་ཤན། དུས་ཚོད་ཏག་ཏག་སླེབས་སོང་། དུས་ཚོད་ཏག་ཏག་སྐར་མ་5་སྔོན་ལ་སླེབས་སོང་དེ། 12:55། ད་ཁ་ཆེ་རེད། ཨིན་སི་ཊྲག་ཤན་སི་གི་ཧི་སབ་སེ་རྒྱབ་ལོགས་ནས་ཐོན་ཡ་ད་དེ། ནང་འོ་ཆིའུ་ལྷག་ད། ཁོ་དང་པོ་དེ་ཆིའུ་ལྷག་ད། བྱས་ཙང་ད་ཉིན་མོ་གཉིས་ཤོར་ད། ཁོ་ཆིའུ་དང་པོ་པ་ཊི་འགྲོ་ཡིན་ས་ར། All right, ད་དེ་ཨེ་སི་ཀ་ལེ་ཊར་འཛེགས་དེ་ད་སོབ་སོབ་བྱས་ནས། ཨ་དོན་འདྲ་རེད། སོབ་སོབ་བྱས་ནས། ཝའོ་ཝཱ་ར་ཎ་སི་དེ། འདི་ཆེན་པོ་ཞེ་པོ་ཟེར་ཏེ། ཆེན་པོ་ཞེ་པོ་ཟེར་ད་ས། ཨ་དེ་མ་ཐོན་རོགས་ད། ཝཱ་ར་ཎ་སི་ཇང་ཤན་སི་ཊེ་ཤན། གནམ་གཤིས་ཡག་པོ་འདུག་ད། གྲིབ་ནག་ལ། གྲིབ་ནག་ད་སྐྱིད་པོ་ར། ད་ལྟ་གནམ་གཤིས་ཡག་ཤོས་རེད་ད། ད། ཨོ་ད་གའི་སི་ཝཱ་ར་ཎ་སི་སླེབས་སོང་ཨ། ད་ནང་ལོགས་ཚུད་ནས་ད་ང་ཚོ་སར་ནཱཐ་འགྲོ་བསྡད་ཡོད། སར་ནཱཐ་ཨ་མ། ཁ་སང་ནས་ཧོན་ཧོན་རྒྱག་མ་རག་གི་ཚང་མ་དེ་རིང་རྒྱག་དེ་དེ་རིང་ཉན་བསྡད་ཡོད་ད། ཨ་མ། ཞེ་པོ་རྒྱག་བསྡད་ཡོད་ཧོན། ད་དེ་ནས་འགྲོ་བསྡད་ཡོད་ད། ཨོ་སྦག་སྦག་ཚང་མ་དེ་བཀག་ཟེར་ཨ། སྦག་སྦག་ཚང་མ་དེ་བཀག་འདུག་ད། ད་ལམ་ཁ་ཅིག་མ་འོ་ལམ་ཁ་ལམ་ཁ་མི་འདུག་ད། སྦག་སྦག་ལམ་ཁ་དེ་བཀག་ཨོ་ཡ། སྡེ་བ་ཅིག་ལ་འདི་སྐོར་འགྲོ་བྱེད་ས་རེད། ད་ལེས་ད་ཝཱ་ར་ཎ་མཐོ་སློབ་ཀྱི་གེ་ཊི་ད་ད། འདི་ཉི་མ་ཆ་རུ་འོང་གཏོང་གི་རེད་ད། མཚམས་མཚམས་ང་ཚོ་ནང་བསྡད་འོ་ར། མཚམས་མཚམས་གཏོང་གི་རེད་ད། མང་པོ་ནས་གཏོང་མ་ར་མིན་འོང་གཏོང་གི་རེད། ད་མགྲོན་ཁང་འདི་འདི་ནང་ལོགས་ལ་ཡིན་པ། ཨེ་མགྲོན་ད་ད། སོ་སོ། ཨ་མ། ལམ་ཁ་ནས་འདུག་སླེབས་དེ་རོ་ཡ་འགྱུར་བ་ཡོད་འགྲོ་ས་ཞིག་ཡོད། འགྱུར་བ་འགྲོ་ས་ཞིག་བབ་རེད། ལམ་ཁ་ཁོ་ར་འགྱུར་བ་ཡོད་འགྲོ་དུས་ཡ། ཨ་ནི་གསར་པ་མང་པོ་དཔེ་བཟོས་ས་ཞིག་ད་ཅིག་ཡ། ཉི་མ་འགྲོ་མ་ཞིག་ད། ཅེན་ཇི་ཨོ་ཆ་ཞིག Thank you, bhai. དཔེ་ཡག་པོ་དང་། ཨ་ཧ་ད་ལེས་ད་སོབ་སོབ་བྱས་ནས། དེ་ནས་ང་ཚོ་གདོང་ཀ་པན་ད། ལེས་ད་ད། དེ་ལ་ཀེན་ཊིན་འགྲོ་བཞག་སྒོ་རྒྱག་ས་བཞག་ནས་ག་རེ་ཀེན་ཊིན་ག་རེ་ཟེར། སྨན་གྱི་དེ་སྨན་ཌི་པཱར་ཊི་མེན་ཊི། ཁ་ཅོན་རྒྱག་ཁ་ཅོན། ཕ་ཡི་སྤང་ཐུབ་དེ་ད་ཁོས། མཐོང་དེ། Nice. དེ་གོ་སལ་ཡོང་ཧའོ་སོ། དེ་ང་ཚོ་གོ་སལ་ཡོང་ཉི་མ་ཕུཊ་བོལ་ཐང་ནི་པ་སི་ལན་ད་ཡོད་རེད། ཅ་ཐེ་བ་རྒྱག་ཤི་དེ་ལ་ཡ། པོལ་དུ་དེ་འགྲོ་གི་མ། ཉི་མ་དེ་སའི་ཀལ་བཀག་དེ་ལ་པོལ་བརྩིས་ཡ་ཡ། པོལ། ཕྱི་ལོགས་ཤུགས་ཆེ་ན་ཁོ་བཀག་གི་ར་ཡང་འགྲོ་གི། ཤིང་གང་ག་གང་རེ་ཡག་པོ་ཆགས་ཏེ་སོབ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 ་ཆགས་དང་། ཉི་མ་རིན་པོ་ཆེ་དེ་འདི་བ་ཟེར་ཏེ། ཁོ་ལ། འདི་བ་ཅིག་ཟེར་རིན་པོ་ཆེ་འདི་བ་ཅིག་ཟེར་ཏེ། ཉི་མ་ཉི་མ་རེད། འདི་ཟམ་གདོང་རིན་པོ་ཆེ་འདི་ན་ད་ཞུ་ར་ཡ་མ་རེད། ཞུ། ཞུ་རེད། ཨོ། ད་འདི་ཞུ་ས་ངོ་ཚ་དང་། ཕ་གིར་འགྲོ་འདུག་ཨ་ཧ་མ་གེ་དེ། དུས་འཁོར་ལྷ་ཁང་། དུས་འཁོར་ལྷ་ཁང་། སྔོན་མ་དུས་འཁོར་དབང་ཆེན་གནང་ར་དེ། 1990 སྡོམ་མཇུག 91 དེ་བ་ཞིག་རེད། དུས་ཚོད་ད་ང་ཡོད་མ་རེད། དེ་ན་ང་ཚོ་དུས་འཁོར་དབང་ཆེན་དང་པོ་དེ་འདི་ང་ཚོ་དེ་རྩེད་མོ་རྩེ་ས་འགྲོ་ད་དེ་ལ་སྐོར་ར་ཡག་ངོ་ལི་ར་ང་ཚོ། ཀ་ལ་ཅ་ཀ་ར་མན་ཌབ་བྲིས་དོ། ཨ་ལེ་སྨན་རྩིས་ཁང་རྦད་ལོགས་ཀ་ཟེར་རེད། ཌི་པར་མེན་ཊི་ད་ཆེན་པོ་རེད། སྨན་རྩིས་ཁང་ཟེར་ན་ད། ཌི་པར་མེན་ཊི་ལོགས་ཀ། རྩིས་ད་མཉམ་དུ། ཨོ་སྨན་རྩིས་ཁང་། རྩིས་དུས་ད་ལྟ། ཝ་ར་ཎ་སི་སྨན་རྩིས་ཁང་། ཨ་ལེ། ཐེ་ར་པི་ཐེ་ར་པི་ད་ ཐེ་ར་པི་སེག་ཤན་འདུག་དེ་ལ། ཨ་ནི་ནང་ལོགས་ཆ་ཚང་མ་སཱ་ཇི་བཏང་ཡ་ད་ཐེ་ར་པི་བཏང་ཡ་ད་ཚང་མ་འདུག་ད། ཤོད་དུ་ན་ཚང་མ་འདུག་ཨོ་ཌི་ཊོ་རི་ཡམ། ཞུ་ཟེར་ཞིག་དུས་སང་ངོ་མ་ཕལ་ཆེར་ནས་ཡིན་ན་གཞུག་མ་གཞས་འཁྲབ་ན་ཕལ་ཆེར་ནས་ད་ནི་གཉིས་ཆ་ནས་ཡིན་ས་ལ། ཨ་ལེ་གཞས་འཁྲབ་མ་རེད། ཚོགས་འདུ་འདི་འདྲས་དང་དེ་འདྲས་དང་། ཚོགས་འདུ་འདི་འདྲས་ཚོགས་ས་ལ། གེ་སི་ཊི་དེ་ཚོ་ཅིཕ་གེ་སི་ཊི་ཤར་རྒྱག་དེ་འདྲས་ཡོད། ཨ་ལེ་ལེ། ཆ་ཚང་དེ་ནས། ད་དེ་ལ་རྐུབ་བཀྱག་འདྲ་བོ་ཅིག་སྔོན་མ་ཡིན་ན་500་ཚོད་འདུག་ཨ། ད་ཡིན་ན་འདི་ཚོ་རྩིས་མི་འདུག་ཨ། དེ་སོང་ཙང་50་གཡས་གཡོན་ཅིག་ཉུང་བ་ཡོད་ས་རེད། ཨ་ལེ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 ། རེད། ད་དཀྱིལ་མ་སྐས་འཛེག་འདི་ཡང་མ་འདི་ཅིག་རེད་རེད་རེད། རྒྱ་ཆེན་པོ་ཞིག་ད་སའུན་ཌི་སིས་ཊེམ་དང་ཆ་ཚང་བཟོས་ཤག་ཨ་ཞུ་ཟེར། འདི་འོག་ལ་ཊི་ཝི་འདི་ཚོ་ལྟ་ས་ཞིག་ཁྲིད་འདི་ཚོ། རྗེས་པའི་རི་གཟར་ལྟ་བའི་སང་འདུག་ད་དབུ་མཛད་རྗེས་མ་ཚར་རེད་ད། གཞུང་བ་ད་སྲིད་བློན་མོ་དི་ཕེབས་ན་དེ་ནས་གསུང་བཤད་ ཨ་ལས་ད་དེ་ནས་གསུང་བཤད་གནང་། མོ་དི་ཕེབས་རེད། ཧོ་ཕེབས་ད་དེ་སྒུག་བསྡད་རེད། ཐག་ཆོད་རེད། ཐག་ཆོད་ས་རེད་ལ། ག་དུས། ཁ་སང་སྔོན་མ་ཡིན་ན་དེ་ནས་ང་ཚོ་ན་དྲ་རྒྱ་ནས་དབུ་འབྱེད་གནང་ཡ་ཆེད་བཟོ། དེ་ཡང་ནས་དེ་འདྲ་རིགས་ཐག་ཆོད་ཞལ་བཞེས་གནང་མི་འདུག་ཚུར་རང་དངོས་སུ་ཁོ་རང་ཕེབས་ཐུབ་ན་ཡག་པོ་འདུག་ད་དེ་གསོ་བ་རིག་པ་རང་ང་ཅིག་འདིར་རོ། གསོ་བ་རིག་པ་རེད། ཚང་མ། ཆ་ཚང་ཁོ་རང་རེད་ལ། བིལ་ཌིང་གསོ་བ་རིག་པ་རེད། ད་ད་འདོད་པོར་ཇེག་ད་འདོད་ཡོད་རེད། དེ་ནས་ཡང་ཐོག་ཚད་ལྔ་ཐམ་པ་བྱས། ཡང་རྒྱུ། ཐོག་ཚད་བརྒྱད་ཐམ་པ་བྱས། མེད་ན་བདེ་གཤེགས་བརྒྱད་ཡིན། རེ་རེ་རེ་རེ། དེ་རེ་རེ་དེ་ནས་བྱས། ད་དེ་འོག་ལ་ས་འོག་ལ་ད་འདོད་ཐོག་ཚད་གཉིས་ཡོད་རེད། དེ་ན་འདི་བ་སུ་སོ་ཡོད་རེད། ཚང་མ་གཏེར་མའི་ནང་ལོགས་ལ་ཚྭ་དང་རིན་པོ་ཆེ་དང་ས་དང་རྡོ་དེ་ཚོ་ཡོད་རེད། རྩ་བ་ནང་ལོགས་ལ་རྩ་བ་རེ་ཟེར་གྱི་ Gems. སི་ལ་ཟེར་གྱི་རེད། སི་ལ། Infinity Stones ད་དེ། Infinity Stone ཚང་མ་དེ་ལ་ཡོད་ད། ག་རེ་ཡིན་རེད། Salt. ཤིང་སྨན་རེད། རྩ་བ་ཡིན་མིན་ལ་བསམ་གྱི་ཡོད། འདི་ནང་ལོགས་ལ་ཡ། ཁོ་རང་ཚོས་ད་སྨན་རྩིས་ཁང་གི་ད་སི་ཀྲེཊ་ག་ཚ་དེ་འདུག་ག་ཚ་རྩ་ཆེན་པོ་ག་ཚ་སྨན་བཟོ་ཡ་གི་ད་ཁ་ལོ་ད་མེ་ཊི་རི་ཡལ་ཚང་མ་དེ་འདུག་ད། འདྲ་མ་འདྲ་འདུག་ད། འདི་ཁོང་ཚོས་འགྲེམས་སྟོན་རོ་བྱས་ཀྱི་འདི་རེད་ཤག་ད་ཁོང་ཚོ་གི་མ་གཞི་འགྲེལ་བཤད་ངས་བྱས་ནས་རྒྱག་ཡོད། དེ་ཚང་མ་ཧོ་གི་སི་ཀྲིན་འདི་འདྲ་ཡོད། ཧོ་འདི་འདྲ་རེད། ཚང་མ་འགྲེམས་སྟོན་བྱེད་ས་རོ། ཨོ་ཁེ། འགྲེམས་སྟོན་བྱེད་ས་ཡིན་འདྲ། མཆོད་ཁང་རེད་འདུག་ད། གང་རྒྱུ་ཐོན་རྒྱུ་ཤ་འདུག་ད། འདི་དུས་འཁོར་ལྷ་ཁང་འདུག་ཨ་མ་ཞུ་སོ་ཤི། ང་རྗེས་མ་འདི་ཆགས་ས་རེད་ཡ། ས་ར་VIP ལོན་ཇི་འདི་ཚོ། VIP ལོན་ཇི་འདི་བ་ཁང་པ་ཡོང་རྒྱ་ཤ་ཡ། ཨ་ལོག་ལོག་ཡོད་རེད། ཉི་མ་གཅིག་ཡོད་རེད་ལ། ཉི་མ་གཅིག་ཨ་ཧ། རྗེས་ལ་བ་ད་གི་ལག་ས་རེད། ཨོ་དེ་ལ་གཅིག་བཟོས་སོང་གཅིག་བཟོས་རེད། ཞུ་གུ་བཟོས་ལ་དེ་ལ་ཡིན་སྲིད་ཆེ་རུ་བཏང་བཟོས་སྲིད། དེ་ནི་ཕ་གི་དེ་བུ་མོ་གི་ཉལ་ཁང་ལ། ད་དེ་ཐང་དེ་ཚོ་བུ་མོ་གི་ཉལ་ཁང་རེད། ད་བུ་མོ་ཉལ་ཁང་འདི་ཡིན་དེ་ནི་ཕ་ཆུ་ཆུ་ལ་ཡང་ཐབ་ཚང་གསར་པ་བཟོས་སོང་། ཨ་ལེ། སྤང་ཡག་པོ་སྐྱེས་འདུག་འདུག་དེ་ལ། སྤང་ཡག་པོ་ད་རེད། ད་ཡིན་ན་ཁོ་ཀིར་ཀེཊ་རྩེ་ཡི་སྐད་ཆུ་མི་འདུག་ད་ལོ་སྐད་སྦྱང་དུ་བྱས་ན་ཡང་ཁོ་ཀིར་ཀེཊ་རྩེ། ཨ་ལེ་ཨོ། ཨ་ཉེ་སྟ་སོང་དེ། ཨ་ཧ་ཡ་སོང་དེ། མེ་རེད་ད་མེ། ད་མེ་ས། སོ་སོ་རེད། མི་ལ་རེད། སུ་རེད། སོ་སོ་རེད། རེད། སོ་སོ་རེད། ཚང་མ། ཆེན་པོ་དེ་སུ་ཚང་མ་གི། ཅང་པྲ་ཤ་དེ་རེད། ཅང་པྲ་ཤ་ང་སེམས་ལ་དེ་ཞོ་ཡ་ར་ང་སེམས་ལ། སྨན་ཉོས་ན་དེ་ལ་འདུག་ར། ཨ་ནི་སྨན་བསྟན་འདུག་མ་འདུག་ག་ཡེས་ཏེ་སྨན་རྩིས་ཁང་དེ་རེད་འདུག་ད་གསོ་བ་རིག་པ་རེད་ཀྱི་སྡེ་ཚན་རེད་ད། ད་འདི་ན་ཡ། ཨ་དྲན་པས། སྨན་རྩྭ། ཚང་མ་སྨན་རྩྭ་བཏབ་ས་རེད། དེ་ཉི་མ་ང་ཚོ་ཡོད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 ། དེ་ན་སུ་ཏུ་ས་སེ་ང་ཚོ་ཉི་མ་འཛིན་གྲྭ་པ་ཆུ་ཡིན་ལས་བུ་མོ་ཞིག་རེད། འོ་འདི་ཨམ་ཆི་ཆ་ཞིམ་པ་ཁྱེད་ལས་མེད་ད་ཨམ་ཆི་ར། Stay healthy ཡིན་ད་ར་རེད། Stay healthy, stay blessed man ད་ར་རེད། ཞིམ་པ་ཁྱེད་ལས་མེད་དགའ་བོ་བྱུང་སོང་གེ། ཆུ་ཡིན་ད་འདོད་ན་དགའ་བོ་བྱུང་སོང་གེ། སོ་ད་ར་རེད། ད་ང་ཉི་མ་ང་རང་ནང་རྙིང་པ་དེ་ནང་རྙིང་པ་ད་འགྲོ་དེ་ཨ། དིས་ཨོས་འགྱུར་བ་ཨོས་འགྲོ་དེ་ཡ། དཔེ་ཆ་འདི་ཚང་མ་རྩ་ལ་ཅི་ཁ་རེད། ཐེ་ར་སོ་སོ་འགྲོ་ཞུ་ཆ་ཞུ་ཡ། ལ་ང་དེ་ནས་ཁབ་ཏུ་འགྲོ་སོས། ཡིན་ནས། ད་ང་དང་པོ་ནང་རྙིང་པ་ལྟར་འགྲོ་ཡིན་པ། ང་དེ་ནས་སྐོར་ར་ཅིག་རྒྱག་ན་ལ་འགྲོ་ཡིན་པ། དེ་ནས་མ་ས་ཞིམ་པ་ལ་འགྲོ་ཡིན་ད། དེ་ནས་མ་འགྲོ་བར་ད་ཉི་མ་བདེ་བ་བདེ་བོར་ད། མི་ཚེ་བོར་སྐྱེར་ད་བདེ་བ་ལ་ཡ། དེ་ས་ར་འདི་ད་དེ་དེ་ལ་ང་འདི་ད། དེ་ལ་ང་འདི་ད་དེ་བདེ་བ་ལ་མི་ཚེ་ང་ཚོ་སྐྱེར་ད་ང་ཚོ། མི་གཞན་པ་ཡོད་རེད་ད་ར། མི་བསྡད་ཡོད་མ་རེད། ཡོད་མ་རེད། ཡོད་མ་རེད། སྟོང་པ་རེད། ད་ཡིན་ན་སྒོ་ཕྱེ་ཡོད། སྒོ་ད་རྒྱབ་ཡོད། ཨ་རེད། སྒོ་ད་རྒྱབ་ཡོད། ཨ་ལེ། སྒོ་ཕྱེ་ཡོད། འདི་ཕྱི་ལོགས་འདིར། སྒོ་ཕྱེ་མེད། ཁོང་ཚོ་ད་དཔེ་འདི་ཨོ་ཅི་བཏང་ཚར་ཡོད། སྒོ་རྒྱག་ཡོད་སོང་། ཨ་མ་ཀེ་ཚང་མ་ལ་ད་ཤི། སྤྱན་ཆ་སྤྱན་ཆ་ཤི། སྤྱན་ཆ་ཤི། དེ་ནས་འཚར་ལོངས་བྱུང་ད། ད་འཚར་ལོངས་བྱུང་ས་པུ་ར་དེ་ལ་རེད། རྒྱབ་ལོགས་སྒོ་དེ་ཡག་པོ་ཡོད་བ། ཨོ། སྒོ་དེ་ལ་ནི་གཙང་སྦྲ་དེ་བཟོས་སོང་། ཨ་ལེ་རེད་རེད་སོང་། ཁོ་ཡ་ཁོ་དོ། ཁོ་ཡ་ད་ཅི་ནི་མ་གར་དུ་ལྟ་ལི། ཨ་མ་ཟབ་སྟོང་རོ་ཆ་ཤི་ད། འདི་ད་དེ་ཉི་མ་འདི་ནང་བདེ་བོར་ད་ད་འདི་ནང་ཤི་ད། འདི་ནང་བདེ་བོར་ད་ guys. Oh my god. དེ་མ་ད་ཏག་ཏག་སོས་ས་ད་དེ་མ་ད་ཁྱེད་ཞེ་དྲག་ཡོད་མ་རེད། ཨ་ནི་ཡ་ཞེ་དྲག་ཞེ་དྲག་ཁྱེད་ཡོད་མ་རེད་ད། སྤྱན་ཆ་ཤི་ད། སྤྱན་ཆ་ད་ད་ཨོས། དེ་ནར་ག་ས་ཨོས་ལེ་ཤི་ག་ནི་ལེ་ཧ་མ། ཨམ་རུད་དེ་ཨམ་རུད། ཨམ་རུད་དེ་ལ་ས་ཞོ། ཚ་ཚ་ཡིན་ས་ད། རེད། ཨམ་རུད་ཤིང་སྡོང་རུ་བཞོར་ཉི་མ་དེ་ལ་ཡ། ཕལ་ཆེར་འདི་ཡིན་ས་རེད་ད་ཧ་མ་སི་ཡ། ད་ཚ་ཚ་སྟེ་འདི་རང་ཚོ་ནང་ཉི་མ། མི་ཚེ། མི་ཚེ་གང་ཟག་རོ་སྐྱེར་ད་འདི་ནང་ལ་བསམ་ནང་ད་ཡོད་ཕྱིར་ད་གི། འདི་ང་ཚོ་སྤང་རེད་ད་ད་སྤྱན་ཆ་ཚ་ཤ། ཨ་འདི་འདི་ལེ་ཤར་ད་ཧོར་ན་སི་ཡོད་ཆེ་ཡོད་ཅོ་ད། ཡ། ཀིའུ་དེ་གི་ཕི་ལིང་ཡག་པོ་ལི་དེ་ཡ། ཨི་མོ་ཤ་ནལ་ཆགས་དེ་ལ་ན་འགྲིག་ཤི་ད་ཨི་མོ་ཤ་ནལ་ད་ཨོ་སི་དུ་ཡ། ཡིན་ནས་ད་དུས་ཚོད་མང་པོ་སྐྱེལ་ར་འདི། འདི་སྒང་ལ་ཐོག་ཁ་དོ་ཐོག་ཁ་སྒང་ལ་འགྲོ་དེ་ནས་ང་ཚོ་གི་པ་ཏང་ཡོད་ངོ་བཏང་སར་ད། པ་ཏང་ཡོད་པ་ཏང་ཡོད་ངོ་བཏང་སར་དེ་སྒང་ནས་ཡ། ཨ་ནི་ཞེ་མ་འགྲོ་རོ་རེད་ཡ། ང་ཚོ་འདི་ཚོ་གཙང་མ་འགྲོ་ཡོད་ཟེར་བོར་གི་ཆོ་གི་ས་ཉི་མ་དེ་བ་ཡ་འདི་ཚོ། དེ་ལོ་མ་འཛི་ཁེ་འགྲོ་ཆ་ཡོད་རྫུ་མ་འགྲོ་ཆི་བོར་གི། ཡ། But these are the memories, man. ཧོན་འགྲོ་རེད་ད། རྒྱལ་དེ་སྐྱེ་ལོ་སོ་ཅི་དེ་རེད། ཕ་ལ་རྒྱལ་གུ་རི་ཡོད་རེད། ཨ་ང་བསམ་གཏན་ཡོད་རེད། ད་མང་པོ་ཡོད་རེད་ད། ཉི་མ་ཉི་མ་ལེན་ད། འདི་ལ་ཡོད་ཨ་ང་གྲགས་པ་ཡོད་རེད། མང་པོ་ཡོད་རེད་ད། དེ་བ་ལ་ད་དེང་སང་ད་ཚང་མ་ཅན་ཆ་ས་ཡིན་གྱི་རེད། ཉི་མ་ཉི་མ་ང་རང་དྲན་པ་གསོ་རྒྱུ། འདི་ཕ་ཕྱོགས་དེ་ལ་ཞིག་རོ་གས་གཞས་བཏང་གི་རེད་གཞས། ཆང་ས་གས་གཞས་དང་ཆང་ས་རོ་གས་དང་ཨ་མ་གཞས་ཡོད་བཏང་གི་རེད་ཁོ་ན་དེ་ཡ། ཨ་མ་ཆང་ས་རོ་ཡོད་གས་རེད། འདི། ཨ་ནི་འདི་འདྲ་འགྲོ་རེད་ད། དེ་ནས་སྐོར་ར་རྒྱག་སྐོར་ར་འགྲོ་རྒྱག་ར། འདི་ལ་ཏི་ཞིག་འདི་འགྲོ་འདིར། ཏི་ལས་ཀ་བྱེད་ཡིན་ད་འོང་ཚེ་བདེ་བ་ལ་འདིར་ད། ཨ་ནི་འདི་ལ་རྒན་ངག་དབང་བསྟན་པའི་ཤག་འདི་ལ་ཡིན་ས་རོ་དེ་ཤག་འདི་ནས་ཕར་ཏི་ཞིག་བེད་མིན་ཊོན་དང་གིན་གཡུག་ས་རོ་འབྱོར་ད། དེ་ནས་མར་འགྲོ་ན་ཡ་ཕ་ལ་གིན་གཡུག་ས་འགྲོ་ད་ནི། བེད་མིན་ཊོན་རྩེ་ས་རོ་འབྱོར་ཉི་མ་ཉི་མ་དྲི་མ་སུས་འདི་ཡ། ལས་ཤག་ཁ་ཤས་ཤོར། ཡིན་ནའི་ཧ་མ་ས། ད་ཕལ་ཆེར་རྒན་ངག་དབང་བསྟན་པའི་གི་ལས་ཤག་འགྲོ་ཡ་ཟེར་ད། ཆ་ཤི་ཐུབ་མ། Let's go guys. ད་རྒན་གྱི་ལས་ཤག་ནང་དེ་འདྲ་འདུག་ད་དེ། དེ་ལ་མཆོད་ཁང་དང་རུམ་འགྲོ་ཤི་ད་ཕའི་བལ་ཀོ་ནི་ཡིན་ན་ག་རེ་ཧ་མ་སོ་ཡ། འདི་ན་སྒོ་གཅིག་འདུག་དེ་ནས་མར་འཛུལ་འགྲོ། ཝའོ། འདི་མེན་རུམ་འདི་རེད། ཕ་ཉལ་ཁང་འབྱོར་ད། ནང་ཆེ་ར་འདི་ར། ཡག་པོ་འདུག་ད་ཝ་ར་ཎ་སི་སི་ཊཕ་ཀོར་ཊར་རེད་ད་འདི་ཚོ། ད་གའི་སི་ད་ང་ཚོ་འདི་མ་ལོ་དེ་ཡ་ཉི་མ་ཟམ་གདོང་རིན་པོ་ཆེ་གཟིམ་ཤག་འདིར་འདི་རྒྱབ་ཁྲོན་པ་འབྱོར་ཡ་ར། མདུན་ལ་ཡོད་རེད། དེ་ན་ཁྲོན་པ་འབྱོར་ཡ་ཡོད་ཤི་ནང་ཚོ་གཏིང་ཟབ་པོ་འབྱོར། སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ཉི་མ་དེ་བཞུགས་སྐོར་དེ་བི་དྷྱ་ཀུ་ཊི། ད་ངའི་མེ་མོ་རི་ན་དེ་འདྲ་ཡོད་མ་རེད། ད་ངའི་མེ་མོ་རི་ན་ག་རེ་རེད། ཁྲོན་པ་ཅིག་ཡོད་རེད། ད་རེད་མ་རེད་ཟེར་ཏེ། ཁྲོན་པ་དེ་བ་ཅིག་ཡོད་ད། ཁྲོན་པ་ཅིག་ཡོད་རེད། ད་ཁྲོན་པ་དེ་ད་འདི་དེ་བར་ད་ང་ཚོས་ན་ཞེས་བྱས་མ་རྟག་པར་ཁྲོན་པ་ཏིས་ལྟ་ར། འགྲོ་བར་ག་དེ་མ་ག་དེ་ཡ་མ་འགྲོ་ན་ཁྲོན་པ་ལྟ་བར་ད། ད་གི་མེ་ཟིང་ང་འགྲོ་ས་ཉི་མ་དེ་ལ་ཡོད་རེད། མ་དེ་ལ་ཁྲོན་པ་ཚུད་དེ་ཡ། དེ་ངེད་ལ་ཕ་ཧོ་ལེར། ཡོད་ར་ད། ཨ་ལེ་ད་འདི་ཆ་ཚང་སྤོས་ས་ན་འདི་སྟོང་པ་ཆགས་ཤིག་ད། སྟོང་པ་ཆགས་མ་ཡིན་ལས་ཀ་གཞན་པ་ཡིན་ཡ། Girls common rooms ག་རེ་ཡིན། གང་ཞིག་པོ་ཡིན། མ་འགྲོ་ཨེ་འགྲོ་ད་གི་བོའི་སི་ག་ཞིག་ད་འོན་འགྲོ་རེད། ཨ་ལེ། འོན་འགྲོ་ཡིན་གྱི་རེད། ད་ཁོ་རང་ཚོ་གཅིག་ཡོད་ཀྱི་ར། ཉི་མ་གང་ད་གསོ་བ་རིག་པ་དེ་ལ་རེད། ད་ཕ་ལ་སྤོས་ད་ཆེན་པོ་ཅིག་ལ། ཕ་ལ་ང་ཚོ་གི་ལའི་བྷི་རི་ད། ཨ་ལེ་ཁོ་ཚོ་གི་ཨོ་ཕི་སི་དེ་ལ་དེ་ཨོ་ཕི་སི་དུ་ད་སི་ཊུ་ཌེན་ཊི་ཝེལ་ཕེར། ཉི་མ་ཡོད་མ་ཁོ་སྒོ་ཡོད་ཀྱི་ར་ཉི་མ། ད་དེ་ཕྱིས་སུ། ཕྱིས་སུ་ད་སྒོ་ཡོད་ཀྱི་ར། ཨ་ལེ་ཧོ་ས་ནང་ལོགས་རེད་རེད། ཨ་ལེ། འདི་དཀྱིལ་མ་ལ་མི་འདི། འདི་དཀྱིལ་མ་ལ་ཆུ་འགྲོ་བཞུར་ཉ་འགྲོ་བཞུར་རིང་བ་དྲི་མ་སྲིད་དེ། ཨ་རེད། འདི་ཆུ་མ་ཆུ་འགྲོ་བཞུར་ད་ད་ལྟ་ཡོད་མེད་ཧ་མ་སོ་ཡ། ཉ་འགྲོ་བཞུར། ཉ་འགྲོ། སུས། ཁོ་ཡི་ཟེར་རེད། ཡང་ཁོར་ཡུག་ཏུ་དོ་སྣང་ཞུ་ཕྱིར། ད་ལྟ་ལ་ཅིག་ཁོར་ཡུག་ད་དེ་ཚོ་ལས་ཀ་མང་པོ་ཅིག་འདུག་ཁོ་ར། མེ་ཏོག་ལྟ་བ་ད་རྩི་ཤིང་ལྟ་བ་ཡ་ལ་ཁོ་ར། ཞུ་ཐུགས་ཁུར་བཞེས་དེ་ཡིན་ཅི་རེད། Reverse osmosis ཆུ་དེ་ཡག་པོ་འདུག purification plant། འོ་འགྲོ་རེད་ཀ་ས། ད་ང་ཚོ་འདི་འགྲོ་འདི་སླེབས་སོ། ད་དེ་ཚོ་མ་བཞག་ར། ཨ་ན་རན་པ། Okay guys, དེ་ཚོ་མ་བཞག་ར་ན་རན་ད་ཁབ་ཏུག་ར། ད་འོར་མིན་ད་སུ་ཅི་ལ། ད་གའི་སི་ང་བྱས། ང་ཤང་བྱས། རྒན་ངག་དབང་བསྟན་འཕེལ་ལགས། ང་ཚོ་ན་མོ་གྷ་ཊ་ལ་འགྲོ་འདུག་ད། ན་མོ་གྷ་ཊ། ཨ་ནི། དཔེ་སྐད་གྲགས་ཡོད་ལ་སུ་ར་རྒན་ལགས། ཨ་ནི་ད་ར་འགྲོ་ཡ་ལ་སུ་ད། ཨ་ནི་ད་འགྲོ་ལེ་པོ། ར་རྒན་ལགས། ལས་འགོ་བཙུགས་ས་ཕ་ག་ན་ར་ན་མོ་གྷ་ཊ་ཡོད་ས་ནས། ད་ལྟ་ཁ་ས་སྲིད་བློན་མོ་དི་གིས་འདི་བྱས་སོང་། Wow, that's flyover ཞུ་ཟེར་ས་ད། བ་ཨ་ཤ་པུར། ཨ་ཤ་པུར་ལ་ཡོད་ཀྱི་ཡོད་ཅན་ཆགས་ས། ད་འདི་ནས་འདི་ནས་མེད་པ་བྱས། ཨོ་གས་སྐུ་བྱོན་མེད། ད་ད་ལྟ་འདི་རེད། སྔོན་མ་ལམ་ཁ་ཁོ་རང་ལམ་ཁ་སྡུག་ག་ཞུ་རེད། ཡར་རྒྱས་ཞུ་བཏང་ས་ད་ད་གའི་སི། ཝ་ར་ཎ་སི་མི་རྙིང་པ་ཡིན་ན། ས་རྒྱབ་ས། ད་གལ་སྲིད་ཝ་ར་ཎ་སི་གསར་བརྗེ་ཉོ་དགོས་ར། ང་ཚོ་ཝ་ར་ཎ་སི་གསར་བརྗེ་ཉོ། ཨེ་ཆོག་ཨེ་མགྱོགས་འདྲ་ཤི། དཔེ་མགྱོགས་འདྲ་ཤི། སློབ་ཚུགས་དེ་ཚོ་ན་ག་འུ་ཆེ་ད། པ་ཅི་ཀོ་སི་འགྲོ་ས་དེ་རེད་ལ་ཡ། ཨ་ལེ་ལེ། པ་ཅི་ཀོ་སི་འགྲོ་ས་དེ། དེ་འདྲ་མགྱོགས་འགྲོ་ས་ད། དེ་འདྲ་མགྱོགས་འགྲོ་ས་ད། ཨ་ལེ་ལེ། ཨ་ལེ། ཨོ། དེ་ སྐྱེལ་ཡིན་པ། དེ་ནས་ཁ་ཐུག་འགྲོ་དེ་ན་ཐག་རིང་པོ་ཞེ་དྲག་ཡོད་མ་རེད་ཟ་གི་ལ། ཡོད་མ་རེད། ངས་ད་ཚེ་ཚང་མ་དེ་སབ་ཇི། སབ་ཇི་བཟོ་གི་འདུག་རྒན་ལགས་ཟོས་ཡོད་ཁ་ལག་ཁ་ལག་ཟོས་ཡོད། ས་ཙམ་ཟོས་ཡོད། ས་ཙམ་ཁ་ཆེ། ཟ་ག་དེ་ཟ་དེ་རེད་མ་ཤེས། ད་ཟོས་དེ་གོ་རེད། འདི་ཀན་ཊིན་ཡག་པོ་རེད། ཀན་ཊིན། ཀན་ཊིན་ཡག་པོ་རེད། ཁ་ལག་ཡག་པོ་རེད། ཤ་ཡོད་རེད། ཤ་ཡོད་རེད། ཡོད་རེད། ཡོད་རེད། ཤ་ཡོད། ཤ་མེད་གཉིས་ཆ་རེད། དངོས་གནས་བྱས་ན་འདི་ཤ་ཆེན་འདི་བཏང་ཆོག་གི་མི་འདུག་གཞུག་གུ་ཤ་འདི་ཆུང་བ་དེ་བཏང་སོང་ན། ཤ་ངོ་མ་བྱས་བཏང་ཆོག་གི་མ་རེད། ཨ་ལེ་ཅི་ཀན་འགྲོ། རེད་རེད། ཨ་ལེ་ལོ་སོ། བཏང་གི་འདུག་ཨ་ལེ། གཙོ་བོ་དེ་ཤ་མེད་རེད་ཆ་ཚང་། ཨ་ལེ། ཟུར་དུ་ཡང་ཏིས་དེ་ཁ་ཤས་ཡང་དེ་དགའ་བོ་བྱེད་འདུག་བྲེག་ཕ་སི་ཡོད་རེད། བྲེག་ཕ་སི་ཆ་ཚང་། ཨ་ལེ་ལོ་སོ། དེ་ཡང་ཆ་ཚང་ཡོད་རེད། ཡིན་ན་ཙི་ཙི་ད་མ་ལངས་ནས་ཡོང་མ་རེད། རེད་རེད་རེད། ཡ་ལངས་མ། ཞག་ང་ཕྱི་དྲང་མོ་བཤད་བཤད་ཡིན་པ། 56ལོ་ལ། ཨོ། རེད་བ། རེད་རེད། རྒྱལ་བ་པཎ་ཆེན་རྣམ་པ་གཉིས་ཆ་དེ་ཕེབས་ནས་ར། འདིའི་ཟམ་པ་དེ་དབུ་འབྱེད་གནང་དབུ་འབྱེད་གནང་། སྔོན་མ་འདི་ལ་འདུག་ཨ། འདི་གོང་འདི་འདུག་ཚང་མ་གསལ་བཤད་ཚང་མ་འདུག་འདུག་འདུག་ལ་འདུག་འདི་རེད། ཕྱིས་སུ་འདི་རེད། འདི་ཆུ་འདི་འདུག་ཨ། ཆུ་ཁོ་རང་སྐད་གྲགས་ཆེན་པོ་འདུག་ཆུ་ཝ་རུ་ན་སི་ཆུ་དེ་འདི་རེད། ཝ་རུ་ན་སི་དང་ཨ་སི་གཉིས་མཉམ་དུ་བསྡོམས་ནས་འདི་རྒྱ་རྒྱུད་ལ་བསྡད་མཁན་ལ་ནི་ཝ་ར་ན་སི་ཟེར་ཐོགས་དང་། ཝ་རུ་ན་ཆུ་འདི་རེད་པས། འདི་རེད་ལ། ཝ་རུ་ན་ཆུ་འདི་འདུག་འདི་ནས་ཝ་རུ་ན་ཆུ། འདི་ག་ས་པུ་ར་ན་པུ་ལ་ཡི་འདུག་ཨ། འདི་སྔོན་མ་རྒྱལ་བ་པཎ་ཆེན་རྣམ་པ་གཉིས་ཕེབས་དུས་1956ལོ་ལ་ཕེབས་དུས་འདི་དབུ་འབྱེད་གནང་འདུག་ཟམ་པ་འདི། ཟམ་པ་འདི། འདི་ན་ཨ་ནི་ཡ་ག་ད་ལྟ་འཁོར་ལྔ་སྡེ་བཟང་པོ་ཡོད་ས་འདི་འདུག་ཨ། སྐུ་འདི་ཚོ་བྱས། འདིའི་འཁྲིས་ལ་ཨ་ན་ག་རི་དྷརྨ་པཱ་ལ་ཟེར་བའི་སྐུ་འདི། འདི་ཡང་སྐྱབས་མགོན་རྒྱལ་བ་ཡབ་སྲས་གཉིས་ཆ་གནང་འདུག་འདི་རྒྱབ་ལོགས་ཁོ་རང་ལ་ཡི་གེ་ཚང་མ་བྲིས་བཞག་གསལ་བཤད་ཚང་མ་བྲིས་འདུག་ཡི་གེ་འདི་ད་ལྟ་འདི་རི་མོ་བྲིས་མཁན་འདི་གི་ཚོན་བཏང་མཁན་འདི་མདོར་འགྲོ་བ་ཞིག་མདོག་གི་ཏག་ཏག་འདུག་རྒྱལ་བ་ཡབ་སྲས་རྣམ་པ་གཉིས་ཀྱིས་འདི་འདྲ་འདི་རབ་གནས་འདུག་གནང་རེད། འདིའི་སྐབས་ལ་སྐྱབས་མགོན་རིན་པོ་ཆེ་ལ་ད་ལྟ་འདི་གཟེངས་རྟགས་དང་པོ་དེ་འདི་ནས་གནང་ལ་འདི་བེ་ཇུ་ནས། རེད་བ་ཡིན་པ། ད་ལོ་དཔེ་མི་སྲིད་ཡག་པོ་བྱུང་སོང་། རེད་རེད་རེད། དེ་འདྲ་ཞིག་ཨོ་ད་དེ་ན་མོ་གྷརྨ་ནི་འགྲམ་དེ་ལ་མི་འདུག་ནང་པའི་གནས་ལ་བཟོ་གི་ལ། གནས་རེད། ད་གནས་འདི་ཞེ་དྲག་འགྲོ་ཡོད་མ་རེད། འདི་སངས་རྒྱས་བཅོམ་ལྡན་འདས་ཕ་གི་ནས་རྡོ་རྗེ་གདན་ནས་ཚུར་ཕེབས་ར། ཕེབས་འདི་གཞིས་ཆགས་ཤིག་གནང་འདུག་འདི་གི་གདུལ་བྱ་དེ་ཚོ་གི་འདི་གནང་འདུག་ང་ས་དྲན་རྟེན་གྱི་ཆེད་དུ་ལ། སྐད་ཆ་དེ་ཚོ། འདི་ལ་ཀྲུམ་གཅིག་འདུག་ཀྲུམ་གཅིག་འདུག་ཡ། དེ་འདུག་པ་འདི་ཡག་པོ་ཞིག་སྐད་ངས་འདུག་སྐད། ད་ན་གོ་གེ་ས་ད་ད་བི་ཌིའོ་ཞིག་རྒྱག་རོགས་བྱིན་པ། ཁོ་ཚོ་བཟོས་ཏེ་ཁོ་ཚོ་ཡ། བཟོས་ཏེ་དེ་ལ་གནས་ཅིག་འདུག་ཡ་ད་མ་ཐོན་ནུ་ད་ད་ན་མོ་གྷ། ད་དཔེར་ན་ད་ད་དེ་ནས་མ་ཕབ་གོ་ད་དེ་ནས་ཞིག་འགྲོ་ད། ད་ཝ་ར་ཎ་སི་ལ་ཅིག་ག་རེ་རོགས་གི། སིག་ནལ་ལ་ལའིཊ་འགྲོ་ཡོད་མ་རེད་ད་ཞེ་དྲག་ཡ། ཨ་ནི་མོ་ར་ད་ན་རེ་ད་ད་མ་མ་ན་ན་རེ་རེད་ཡ། ཡིན་ནའི་འགྱུར་བ་ཅིག་ཁ་འགྲོ་ད་ལམ་ཁ་བཟུང་བ་ནས་ཡར་རྒྱས་འགྲོ་ཤག་ལམ་ཁ་ད་ཅིག་ལམ་ཁ་བཟུང་ཡར་རྒྱས་འགྲོ་ཤག་ཨ་ནི། ཟ་ཁང་མང་ཤོས་དེ་ཡིན། ཧོ། དེ་ལ་ཅིག་ད་ཀྲུམ་དེ་བ་དེ་ལ། ཨ་ནི་ཟ་ཁང་ད་ཁང་མགྲོན་ཁང་འགྲོ་ད་ཨ་ནི་ཁང་པ་ཀེ་ཧྥེ་འགྲོ་ད་ཅིག་ཡོད་ད་ཆ་ཚང་མང་འགྲོ་ཤག་ད་ད་སང་ཉིན་སར་ནཱཐ་འགྲོ་ར། དེ་དུས་ཡང་མགྱོགས་ཁ་འགྲོ་ཤག་ལྟ་ཡ་བྱོས་ར། ཉི་མ་ག་འདྲ་ཡོད་ཡ་ད་ད་ག་འདྲ་ཡོད་ར། ཉི་མ་ང་ཚོ་སྐབས་ར་ཟ་ཁང་ཡོད་མ་རེད། ཟ་ཁང་ཡོད་པ་ན་པེ་ཤ་ཡང་ཡོད་མ་རེད། ཡག་ཤོས་ཏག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 ་ཡིན་ས། སོ་སོ་དུས་ཚོད་རང་གོ་ལི་ལ་གཅིག་ཡོད། སྐད་གྲགས་ཆེ་ཤོས་རེད། ཨོ་དེ་རེད། རང་གོ་ལི་གྷར་ཌེན། ཨོ་ད་ཐེངས་མ་གཅིག་རང་གོ་ལི་གྷར་ཌེན། ཨོ་ད་དེ་རང་གོ་ལི་ཁེ་གོ་རྒྱག་ས་མ་ས། ད་ཁ་མ་དེ་ད་ད་འགྲོ་ར་ད། ད་ཡོད་ར་ད། ད་ཡོད་ར། ད་དུས་ཚོད་ལོག་ག་ར་ད། ད་དེ་བར་དེ། ཨ་མ། བསྡད་ས་ཞུ་ཟེར་བདེ་བ་ནི། ན་མོ་ག་རྒྱ་གར་བཞུགས་འདུག་ད་གེ་ས་ཟླ་བ་རིང་ས་ཟླ་བ་རེད་ཨ་ནི། རྒྱ་གར་བཞུགས་འདུག་ད། ཕལ་ཆེར་བདེ་བ་ལེན་མཁན་ལས་སླེབས་བསྡད་བཞག་ཆེ། འདི་ལ་CNG་ག་ཞིག་འདུག་ག་རེ་ད་འདི་ག་ཡིན་ལབ་ད། འདི་ལ་CNG་བླུགས་ས་ཞིག་འདུག་རེད། CNG་ད་ངེས་ཅན་ཡོད་ད། གེས་ཉོ་རྒྱུ་ཡོད། ད་འགྲོ་ད་དེ་མ་ནང་འཛུལ་ནུ་ན། ད་ག་སུ་ཕབ་པས་ཡ། ད་ག་ས་ད་ན་མོ་གྷ་ཊ་ལ་སླེབས་ས་དེ་གོ་ལ་གཅིག་ཆུ་ཡས་པེ་གོལ་གཅིག་ཆུ་ཡས་བཞག་དེ་ནས་དེ་ལ་ན་མོ་གི་ད་ལག་པ་ལ་བར་ད་ལག་པ་ཆེ་པོ་ཞིག་འདུག་ར། དེ་ལ་ང་ཚོ་གི་གངྒ། ད་ཡིན་ང་ཚོ་ཉིན་མོ་ཟམ་པ་དེ་ནས་སླེབས་པ་འདུག་སེ་དེ་བྱས་ནས་སླེབས་པ། ཝ་ར་ཎ་སི་ནང་འཛུལ་འགྲོ་ཡིན་པ། འོ་དེ་རེད། སྒང་ལ་མོ་ཊ་འགྲོ་རེད། བར་ལ་རེད་ཊེན་འགྲོ་རེད། ཨ་ནི་ད་གཅིག་བྱས་ན་གྲུ་གཟིངས་ནང་འགྲོ་ཡ་འདང་ད་ཡ། གཅིག་བྱས་ན་ད་གྲུ་གཟིངས་ནང་འགྲོ་ཡ་ཡིན། ཨར་ཏི་དེ་ཏིས་ད་ཧ་ད་འགྲོ་དེ་དོ། ཨ་ནི་ཨར་ཏི་ཕའི་སྒང་ལ་འགྲོ་དེ་རེད་ཡ། ཕའི་སྒང་ལ། ཨ་ནི་དེ་ལྟ་རོ། ཨ་ནི་དེ་ཟ་མ་ཁོ་ར་རྒྱོག་མ་རེད། ད་དེ་ན་མོ་གྷ་ཊ་དེ་མར་ཐོན་དེ་ཡ། ཨ་ནི་གྲུ་གཟིངས་ནང་འགྲོ་དེ་ད། ད་གྲུ་གཟིངས་འགོ་ཚུགས་ས་ང་ཚོ། ཨ་ནི་གྲུ་གཟིངས་ཡང་མི་གསུམ་ལ་གྲུ་གཟིངས་ཡོད་ཆེན་པོ་དེ་ཡ་ཆོག་མི་ད་དུང་ལེན་མཁན་ཡོད་ན་ཤོག་ད་ལོ། བི་ཌིའོ་བཏང་མཁན་ཡོད་ན་ལེན་མཁན་ཡོད་ན་ཤོག་གྲུ་གཟིངས་དཔེ་ཆེན་པོ་འདུག་མི་ག་ཚོད་དགོས་དགོས་དེ་ཚོ་དེ་སོབ་སོབ་བཞིན་ད་དེ་མ་གང་ག་འགྲོ་དེ་རེད་ད། གང་ག་ད་འདི་ཚོ་དེ་ཀྲུ་ཛི་ཊའིབ་འགྲོ་རེད་དེ་ཡ། ཕའི་དོ་ཕའི་ཀྲུ་ཛི་ཊའིབ་འགྲོ་རེད་ད། དེ་ཚོ་ན་ཡོད་རེད་ལ་ཡ། སྐོར་ར་འགྲོ་རྒྱ་དེ་ལ། མ་རེད། ནས་ད་དེ། སོབ་སོབ་ཆེན་ཆུ་ན་ཐོན་དེ་ད། ཡ་ཆ་ཚང་སྐོར་ར་རྒྱ་མ་ལེན་ད་མ་རེད། དེ་ཡང་གོ་ད་ལས་གྲོགས་ལོག་འབྱོར་ད་གའི་སི་ཧ་ས་དེ། ན་མོ་གྷ་ཊ། འདི་ག་ལ་ཨར་ཏི་བྱེད་དོ། ད་ཡང་ང་ཚོ་ལེ་ཇེན་ཌ་རི་ཨར་ཏི་སྒང་ལ་ཡོད་རེད་ད། དེ་ཚོ་ཡ་ཕལ་ཆེར་མཐོང་ཡ་གི་རེ་བ་བྱེད་ཡོད་ཡ། ཨ་ནི་ད་རྒྱ་གར་གྱི་རི་ཝར་རྩ་ཧོ་ལི་རྩ་ཆེ་ཤོས་གངྒ་ད་ང་ཚོ་དེ་ནང་འོང་འགྲོ་ས་རེད་ད། འདི་གྲུ་གཟིངས་འདི་ག་མོ་ཊར་ཨིན་ཇིན་ག་ཅིག་རེད་འདུག་ད། དེ་ང་ཐེངས་མ་དང་པོ་འགྲོ་ཡོད་ད་ཡ། ང་ཉི་མ་ག་དུས་འགྲོ་ན་རྟག་པར་ལག་པ་ཡ་ནས་བཏང་ཡ་ཞོག་ཡ། གྲུ་གཟིངས་ཆུང་ཆུང་ཞོག་འོང་དེ་འགྲོ་ཡ། ད་ཁོ་གྲུ་གཟིངས་ཆེན་པོ་ཞིག་ལས་ཞོག་དེ། ཨ་མ་གྲོགས་ཡོད་ད་ད་ཡིན་ན་ལྟ་མ་བྱེད་ཡག་པོ་བྱེད། ཨོ་ཁེ། གྲོགས་ཡོད་ད་ད་དེ་རིག་གི་མ་ད་ཡིན་ལས་ལྟ་དགོས་ཞོག་རོ་མོ། བསམ་བློ་བཏང་ཡིན་ན་ཡིན་འགྲོ་འདུག་ད། Oh, divine voyage, divine voyage. Okay. ད་དེ་སྒང་ནས་ཊེན་ལི་དོ། ད་དེ་ཊེན་འགྲོ་ཡ་འགོ་ཚུགས་ས་སྒང་ནས་ང་ཚོ་དེ་སྒང་དེ་ཕ་ན་དེ་རྒྱ་གར་ཊེན་ཧ་གི་ཡ་དཔེ་ཡག་པོ་ཡ། ང་ཚོ་རྒྱ་གར་ཊེན་ནང་ང་ཚོ་གཙང་ཆུ་དེ་ཁབ་ཏུ་མ་བྲུས་ཡ། ཆུ་དེ་ཚོ་ང་ཚོ་གི་ཞ་ཡི་མ་ཉ་ཡི་མ་དང་རྒྱ་གར་ལ་ང་ཚོ་ཡ་ཁབ་ཏུ་མ་བཏང་ཤེས་རོ། བྱས་ཙང་དེ་ལི་རེ་ལ་ནས་ང་ཚོ་དེ་སྒང་དེ་ཡོད་དེ་སིང་ག་དེ་ཊེན་དེ་འགྲོ་འགྲོ་བ་དེ་ཡ། ཨོ་ཊེན་གྱི་ང་ཚོ་ཆུ་གཙང་མ་འཛོལ་ར་ཚང་མ་མ་ཁོ་ཚོ་གི་མ་ཞུ་ཡོད་དོ། ཨོ་འདི་བྱས་ཙང་ད་ང་ཚོ་ཟེ་ལ་སྒུག་བསྡད་ཡོད་རེད་ད། ཨ་ནི་དེ་ཚོ་དེ་མ་གཟིགས་ད་རོ། ཨ་མ་མ་གྷ་ཊ་འཛོལ་ཡ་ཡོད་མ་རེད་ད། གྷ་ཊ་དངོས་གནས་ཚོ་ཕ་ལ་ཡོད་རེད་ད། ལེ་ཇེན་ཌ་རི་དེ་ཚོ་ཡ། འདི་དེ་གསར་པ་རེད་དེ་ཡ། Floating CNG station རེད་ད། འདི་གསར་པ་རེད། ང་ཚོ་མེན་གྷ་ཊ་ཚང་མ་ཕ་ལ་ཡོད་རེད་ད། ད་གྷ་ཊ་སྐད་གྲགས་ཆེ་རི་ཆེ་ཚོ་ཡོད། ང་ཚོ་གི་ཨ་སི་གྷ་ཊ་ལ་ད་ཐ་རེ་གྷ་ཊ་ད། མ་ནི་ཀ་རན་མ་ནི་ཀར་ནི་ཀ་གྷ་ཊ་ལ་ཡོད། ང་ཚོ་ཚང་མ་ཕ་ལ་ཡོད་རེད་ད། ཨོ་ཡ་ད་ཆུ་བབས་པའི་ཚང་མ་བབས་ས་རེད། ཨ་ཁོ་ནས་པར་གོ་རེད། ཨ་རེ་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 ཨ་རེ། ཨ་རེ་ཨ་རེ་ཨ་རེ་ཨ་རེ། क्या चल रहा है यार? अरे क्या चल रहा है यार? ओ, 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 ओ। अरे क्या चल रहा है यार? उसी दिन वो था यार। उसी माना। जाने हो ढुक्का। དེ་རིང་ཡག་པོ་རུ་སྐྱིད་པོ་རུ་བཟོས་ད། ད་མེན་མོ་ཊར་དེ་སྐད་ཆེ་དྲགས་ཤག་མོ་ཊར་ཞིག་ད་དེ་སྐད་ཆེ་དྲགས་ཤག་གཞན་པ་ད་ཡ་ཨ་ནི་བ་ཆེན་པོ་ཡོད་ས་རེད་ཡ། ཡིན་ནའི་འགྲིག་ས་སྐྱིད་པོ་འདུག་ཡ། གྲུ་གཟིངས་ནང་འགྲོ་ར། ཨོ་ད་དེ་ཚང་མ་ཡར་འགྲོ་ས་ཀེབ་ཊེན་བར་བོ་ས། ཀེབ་ཊེན་བར་བོ་ས་ང་ཚོ་རང་བསྡད་ཡོད་རེད་ད་དེ། ཇེག་སྤེ་རོ་དང་ཚང་མ་ཡར་བཏང་ཡོད་པ། ད་དེ་ཀེབ་ཊེན་བར་བོ་ས་དེ་བསྡད་ཡོད་རེད་ད། ད་ང་ཚོ་མར་མོ་ཊར་བརྒྱུད་དེ་མར་རང་ཡར་ལོག་རེད་དེ། ལོ་རྒྱུས་ད། Alright guys, ད་གྲུ་གཟིངས་རྫོགས་སོང་། བ་བར་དེང་སང་གར་འདུག་ཟེར་ཅི་ད་ནས་མི་འདུག་གྲུ་གཟིངས་ཞེ་དྲག་ལག་པ་ང་ཚོ་བཏང་གི་ཡོད་སྔོན་མ། ད་འདི་ཡོད་ཉུང་ཉུང་ཡོད་ལ་ས་ཉུང་ཤས་ཆགས་ར་ཟེར་ཡ། ཉུང་ཤས་ཅིག་རེད་ལ་ས་ཡ། ཨ་ནི་ཕལ་ཆེ་བ་ད་འདི་རེད་ཤག་ད། མོ་ཊར་གང་འགྲོ་ད། མོ་ཊར་ག་ཅིག་རེད་འདུག་ཡ་ཕལ་ཆེ་བ། ང་ཚོ་དེ་མོ་ཊར་ད་དེ་ལ་མོ་ཊར་བྱས་སྒང་ལས་ཕོ་ཡི་ལག་པ་འདི་བྱིས་ར། ཕལ་ཆེར་ཆ་ཚང་འོང་འགྲོ་རེད་ཤག་ད་དེ་ནས་གྲུ་གཟིངས་ནས་ཕབ་འགྲོ་ཡ་ད་སོ་རྡོ་ཞིག་དེ་དེ་གི་རེད། ད་དེ་མི་ཉུང་ཉུང་ཞིག་འདུག་ད་དེ་ལ། འོ་ཉེ་ཟེར་ད། དེ་འདུག་ད། ཡོད་ད་གི་འདུག་ད། ད་ཕལ་ཆེར་མར་ཐོན་འགྲོ་ཡིན་ས་རེད། མོ་ཊར་འདི་ཏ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 ་ལ་ར་སྐད་ཆེན་པོ་རོ་སྐད་ཨམ་ཅོག་ནང་ཡོད་རོ་ཤེས་སོ། ད་གང་ལྟར་དེང་སང་མི་འདི་ལག་པ་བཏང་ཡ་དེ་དཔེ་ཉུང་ཉུང་ཆགས་ཤག་ད་གྲུ་གཟིངས་ཡོད་ར། ཆ་ཚང་ཅིག་འདི་རེད་ཤག་མོ་ཊར་གྱི་བཏང་ཡ་ཤོག་འོ་འདི་རེད་ཤག་ད་དེ་ཨར་ཏི་ཚ་ཚ་རེད། མི་ཚང་མ་འགྲོ་ས་ད་ད་དེ་བ་ལ་ཅིག་མང་པོ་བཟོས་ད་ཨེན་ཊར་ཊེན་མེན་ཊི་ཡོད། ཨེན་ཊར་ཊེན་མེན་ཊི་རྫུན་མ་མང་པོ་རུ་སུ་ད། དེ་ནས་ང་ཚོ་ད་དེ་ནས་ཡ་ཐོན་འགྲོ་ད་ད། གང་ག་མ། གང་ག་མ་བཞག་འགྲོ་ཡ་ད་ད་དེ། གང་ག་མ་ད་བཞག་འགྲོ་ཡ་ད། ཨ་འདི་པེ་ཤ་དེ་འདྲ་འགྲོ་ཤོག་ཤ་དེ། གྲུ་གཟིངས་འདི་ལ་འགྲོ་ཡ་ན་ཀུ་རུ་སི་དེ་འགྲོ་ཡ་ན་ཡང་། འགྲོ་ཡ་གཅིག་པོ་ཡིན་ས་རེད་ད། ཁ་ལག་ད་དེ་འདྲ་ཡོད་མེད་ཧ་མ་སོང་ད། གྲུ་གཟིངས་ནང་འགྲོ་ཡ་གཅིག་པོ་འགྲོ་ཤེས་ས་རེད་ད། ལྟད་མོ་ད་བྲིས་འདུག་500་ད་མང་དྲགས་ཤག་དེ་ད་སོ་སོ་གྲུ་གཟིངས་གཅིག་བླངས་ན་ཡག་ས་རེད། འཛུགས་པའི་ཡང་གཅིག་ཡོད་ར་དེ་ཁྱོད་ཀྱི་འབྲེལ་བ་མ་བྱུང་། ལ། བོ་ཤ་ཏུང་ཤེ། དེ་ཟླ་བ། རང་གི་ཁ་ལག་ད་རོ་ཤེ་ལ་ཁ་ལག་